ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ངེད་ཀྱི་རྒྱ་གར་སྤུ་གུ་འགྲོ་བྱས་ཨ་ནི་ཞག་མ་བཞི་འགྲོ་ཚར་རོ། ཨ་ནི་ད་ཨ་ནི་ཁ་སང་ད་ངེད་ཀྱི་མི་ལ་སྤུ་གུ་ལྟ་ཡ་དེ་ཁ་སང་ད་ཁོ་རང་ཏིས་བདེ་པོ་མེད་པ་ཆགས་བྱས་ཨ་ནི་ཕར་ནང་སྐྱེལ་རོ། ནང་སྐྱེལ་ལ་ད་ངེད་ཀྱི་མི་ལ་དང་པོ་གཅིག་བཏང་ཡ་ཕྱིན་པ། མི་ལ་གཉིས་ཡོད་རེད། ང་ལ་རྙིང་པ་གཅིག་བཏང་ཡ་འགྲོ་ཕྱིན། འདི་ཚོ་ལམ་ཁ་ལ་ཁོ་རང་ཚོ་དཀའ་ལས་འགྲོ་ཀྲིག་རེད་བསམ་སོང་། ཁོ་ནད་པ་འགྲོ་རོགས། དེ་ཕྱིན་མི་ལ་ཁྱོད་རང་གཉིས་ཆ་རྒྱུས་ལན་པ། ཁོ་སྐྱེལ་བ་སྐྱེལ་བྱས་སང་ཉིན་རང་ཚུར་ཤོག་ལན་པ། ཡ་ཡ་ལ་ས་ནི་གཅིག་ད་མི་ལ་རྙིང་པ་ཞུས་རེད། ཁོ་རང་བིར་ལས་རོགས། ཁོ་རང་ལོ་15་16་འགྲོ་ས་བཅུ་ལོ་16་ལྷག་འགྲོ་གི་རེད། ང་ཚོ་ལ་དེ་ཕྱིར་བ་གཅིག་ད་ལྟ་ལོ་གསུམ་བཞི་འགྲོ་གི་རེད། ཁོ་རང་ཡིན་བཏང་པ། ཁོ་རང་ཡིན་ཕར་སྐྱེལ་བ་འགྲོ་རོ། སྤྲད་ན་ལ་ད་ཁོ་རང་ཁོ་རང་ལྟ་རྟོག་བྱེད་ཡིན་ད་ཅིག་ཨ་ནི་ཁོ་ད་མ་ནི་ཆེ་བ་སྨྱོ་ལོ་གོ་ལོ་བྱེད་ན་ཡང་སེམས་ངན་འགྲོ་ཁོ་རང་། དེ་བཞིན་སྐྱེལ་བ་བཏང་ཡིན་པ། ཨེ་རུ་ཕ་ཡི་ལས་བདེ་པོ་ཐང་པོ་ཅན་འབྱོར་ཞིག་ནང་། འདུག་བྱས་དེའི་སང་ཉིན་དེ་ཚུར་ཐོན་རེད། ཨ་ནི་སྐྱ་སྐྱ་ཞིག་འགྲོ་མེད། མི་ལ་གཅིག་ལོ་གསུམ་བཞི་འགྲོ་རྒྱུ་དེ་མི་ལ་དེ་ཁོ་ག་ལ་སོང་ཡིན་དེ་ཁོ་ཡོང་མེད་ལ་ཡོད་མ་ཚང་ཞིག་དེ་མ་རབས་བཟོས་ཇོ། དང་པོ་ནི་མི་ལ་ཡང་ལ་འདི་ཀོང་པོ་ད་ཀ་ལི་ཏི་དེ་ར་མི་ལ་གཅིག་མེད་ཆེ་དེ་ག་ཁོ་ཡོང་མེད་ལ་ནས་ནི། ད་ངས་འདི་ཡིན་མིན་ད་ར་འགྲོ་སྲིད་དེ་བར་བསམ་སོང་། དེ་སང་ཉིན་དེ་དགོང་ཕོན་བཏང་ལ་ཁ་རེ་ད་གི་དངོས་གནས་ཡོད་མ་རེད་ལ་ར་ཡོད་མེད་ལ་དུ། འདི་མ་རབས་བྱས་ཇོ། ངས་ཁོ་ན་སི། ངས་ཡན་ཁོ་གཉིས་ཁོ་སྐྱག་འགྲོ་མེད་ལ་ར་ངས་ཨུ་ཚུགས་རྒྱག་ནས་ཁྱོད་སྐྱག་རྒྱུ་ལན་པ་ཁོ། ཁོ་གཅིག་ནི་ནད་པ་ཡིན་དུས་ད་ཁོ་ཚོ་མི་གཉིས་ཧྲ་ཐག་པ་འགྲོ་ན་གཅིག་གི་ནང་ལ་བདེ་པོ་ཐང་པོ་འབྱོར་དགོས་ར་ཡ། ཡིན་དུས་ཕྱིན་སྐྱག་རྒྱུ་ལན། ད་ཁོ་ཡ་ཆེ་མ་ཕར་སླེབས་ར་ཡ་ཁོ་ཚུར་སླེབས་མེད་ལ་ཡ་མ་ཚ། ད་ཁོ་རང་ཡིན་དུས་ལྟ་ར་ང་ད་ཁག་པོ་ཞིག་འདི་མེད། ཁོ་མི་ལ་ཡག་པོ་ང་ཚོས་ཡག་པོ་བྱེད་ཡོད། ད་ཁོ་རང་གཉིས་མི་ལ་གཉིས་ཁོ་རང་གཉིས་ཕར་སླེབས་བྱས་ཁོ་རང་གཉིས་རྩེ་འགྲོ་ཤོར་མེད་ན་བསམ་གི་འདུག་གང་ཞིག་ཡོང་མེད་ལ་ས་ཡོད་ཤི་ལ་ཁ་ཆེ་བ་ཕན། ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་ནས་རྒན་པ་ཡོད་ཤི། འདི་ཕྱིན་ང་རང་མི་ལ་རྙིང་པ་འདི་ལ་ཁོ་ས་བ་ར་གི་དེ་ལྟ་ལན་པ་ཚོང་རྒྱག་ཡིན་ད་སྤུ་གུ་ལྟ་ཡིན་དེ། ཁོ་རང་ཡིན་ས་བ་ཁྲིད་ལས་ཤི་ནས་ཚོང་རྒྱག་ཡིན་གཅིག་ཁྲིད་ལས་ཤ་སྤུ་གུ་ལྟ་ཡིན་ཡག་པོ་ཞིག་ཁྲིད་ལས་ཤི། གཉིས་ཆ་ཡ་ཡག་པོ་ར་ཤི། ལས་ཀ་དེ་ཚོ་ཧུར་ཧུར་དུ། འོན་ཏེ་ཤ་ཤ་ཨ་ནི་ད་ལྟ་ཁ་སང་དགོང་དག་སླེབས་སོང་། ང་ཚོའི་སི་ཊི་ཀར་རྒྱག་ཡ་འདི་བཞིན་བསྡད་ཀྱི་ཡོད་རོ། འོན་ཏེ་ཟིན་ཨ་ནི་ད་ཨ་ར་འདི་མ་ཨ་རབ་ཟེར་ཅོ། མི་ལ་གཅིག་མེད་པ་གང་དོན་དོན་གཅིག་མ་ཡིན་འདྲི་ཞིག་རེད། ཨ་ནི་སྟབས་ཡག་ནི་ད་ཁོ་རང་གིས་ངའི་མི་ལ་རྙིང་པ་དེ་ཚེ་བྱས། ང་འདི་བྱས་ནས་ད་ཚོང་རྒྱག་ཡ་གཅིག་དང་སྤུ་གུ་དང་ཞིག་ཁྲིད་ལས་ཤག་འོན་ཏེ་ཟིན་ད་དེ་རིང་དེ་ང་ཚོ་དགོང་ཚོགས་རྒྱག་འདོད་ཡོད། སི་ཊི་ཀར་དེ་ཁོ་རང་རེད། ས་བ་ཨ་ཅེ་རེད། ཨ་ནི་འདི་བ་ལ་ཆོ་འཕྲུལ། ཆོ་འཕྲུལ་ཟེར། ཨེ་ཆོ་འཕྲུལ། बोलो हाय बोलो। हाथ हिलाओ ना, हाँ। आगे। ठीक है। हाय। हाय दे। ཁོ་རང་བིར་རེད་དེ་རྙིང་པ་ད་ངའི་རྙིང་ཤོས་ཁོ་རང་ད་ལོ་16་འགྲོ་ཟེར་ང་ཚོ་ཚོང་རྒྱག་སླེབས་བྱས་རོ། ང་རང་ཚོང་རྒྱག་ནི་ཕྱིན་ནི་ད་ཁོ་རང་ཡོད། སྔན་མ་ཅིན་ཅི་ཡོད་ད་ཁོ་དེ་ནས་ཚུར་ཕྱིན། ད་ཆེན་པོ་གཟུགས་པོ་ད་ཁོ་རང་ཆེན་པོ་ཆགས་བསྡད་ཡོད་རེད་རོ། ཨ་ནི་ང་རང་ཚོང་རྒྱག་ནི་ཕྱིན་ཁོ་ཡི་ཆང་ས་རྒྱག་ས་རེད། ངའི་སྤུ་གུ་རྒན་པ་བུ་མོ་ལོ་16་སླེབས་རེད་རོ། ཁོ་སྤུ་གུ་ལོ་གཅིག་རྗེས་ལ་སྐྱེས་རེད། ཁོ་སྤུ་གུ་བུ་མོ་བུ་མོ་ཅིག་ལོ་15་རེད། ང་གཉིས་སྤུ་གུ་འགྲོ་འགྲོ་ཡོད། ཁོ་རང་རང་ཚོ་ང་ཚོ་དེ་ད་སི་ཊི་ཀར་རྒྱག་ཡ་འགོ་བཙུགས་ནས་ཞག་མ་བཞི་ཙམ་འགྲོ། ལས་ཀ་དེ་ཚར་ཚར་འགྲོ་ཚར་འགྲོ་ཡོད། ད་དེ་རིང་སང་ཉིན་ན་ཚར་གི་ཡོད་རོ། ད་འདུག་སེ་སི་ཊི་ཀར་རྒྱག་དུས། འདི་པུ་ར་ཐམས་ཅད་ཅམ་ཚར་ད་ལྟ་ཕྱེད་ཀ་འགྲོ། འདུག་སེ་ཅ་ལག་འདུག་བྱས། འདི་རྒྱབ་ལ་ཅ་ལག་ཡོད། འདུག་སེ། སི་ཊི་ཀར་མང་པོ་ཅིག་ཆག་ཅིག་རྐྱང་པ་བདེ་ལྡན་ཡིན། རབ་རྒྱས། ད་དེ་རིང་འདི་ཅ་ལག་སི་ཊི་ཀར་རྒྱག་ས་ཅ་ལག་རྙིང་པ་དེ་ན་ཁ་ཕྱེ་མེད་བ། ཅ་ལག་རྙིང་པ་འདི་ང་ཚོས་ཅ་ལག་གསར་བ་ཚང་མ་གོང་ཚད་རྒྱག་ཅ་ལག་ཅམ་ཚར་ན་རྗེས་ལ་ཁ་ཕྱེ་བ་སེམས་ས་འདི་འདི་བོ་རེ། བོ་རེ་17་ཡོད་ད་བོ་རེ་17། འདི་ཁོ་ར་ད་འདི་ང་ཚོས་ཕིག་སི་ཌི་པོ་ཟིཊ་བྱས་ན་ཡིན་ལོ་ཁེ་བཟང་ལམ་འདི་རེད། ན་ཡིན་ལོ་ཁེ་བཟང་ཁེ་རང་མེད་འདི་བཞག་ལས་ཅོ། ད་ད་ལོ་འདི་ཌ་བལ་ཁེ་རང་ཟིག་དེ་སྔོན་མ་ནས་ཊ་ཊ་སི་ཀའི་བཙུགས་ཡོད། ཊ་ཊ་སི་ཀའི་ད་ཕྱི་ལོགས་ལ། ཊ་ཊ་སི་ཀའི་དེ་གཡུག་བཞིན་རེད། དཀའ་ལས་དཔེ་དོ་ཡ། ལོ་ལྟར་རེ་བཞིན་འདི་སྒང་ལ་སྒར་ཁ་འགྲོ་སྒར་རྒན་སྐད་བཏང་བྱས་ལྕགས་སྲིན་པོ་འདུག་འདི་ཕྱིན་ད་ལོ་ཇི་ཡོ་གི་འདི་བཙུགས་ན་ཇི་ཡོ་ཕའི་བར་དེ། ཇི་ཡོ་བཙུགས་ཡིན། ཨ་ནི་ནེཊ་ཡག་པོ་འདུག་ནེཊ་ཡག་པོ་འདུག་ཨ་ནི་ང་ཚོ་ཡུ་ཊུབ་ཨབ་ལོཌ་བི་ཌིའོ་བླུག་དགོས་རེད། འདི་ཆེད་དུ་ཨ་ནི་ཊི་ཝི་བི་ལྟ་ཡ་འདུག་ཡག་པོ་འདུག་འདི་ཇི་ཡོ་བཙུགས་ཡིན་པ། འདི་ཚོ་ཁོ་རང་ཚོ་ལས་ཀ་བྱེད་བསྡད་རེད། འདི་སི་ཊི་ཀར་རྒྱག་བྱེད། ང་འདིར་དེ་ཤོལ་བྱ་དེ། ཨོ་ཀེ་ཡ། ད་ཚ་ཤ་ལེན། ཨ་ཅེ་ཝ། इधर है अपना छोटू बा। ད་དེ་ཅ་ལག་པུ་ར་བཅམ་ས་རེད་འདུག་བྱས། འདི་པུ་ར་ཅ་ལག་རྙིང་པ་དང་མིག་སི་འགྲོ་ཆགས་སོང་། འདི་ཁྲོམ་ས་ལ་གལ་ཆེ། འདུག་བྱས་ཕལ་ཆེར་ཚ་བ་འགྲོ་རེད་ད་དེ་ཚོ་ཡ། འདུག་བྱས། རྡེའུ་དང་མོ་སུ་ལ་སྟ་ཏིས་པོ། རྡེའུ་བཟོ་ཤ་ཏག་ཏག་མི་འདུག་འདི་པི་ལེ་ཝུཌ་དེ་མ་ཟོས་ན་ར་སྤུ་གུ་འདི་ནས་ཟ་འགྲོ་ཤོག་གོ་ངའི་བུ། ངའི་བུ་འདི་ནས་ཟ་འགྲོ་ཤེ་ན་ཡང་འདི་ནས་ཡང་མ་རེད་ཉང་ག་སོ་དོ། དེ་བཞིན་དུ་པི་ལེ་ཝུཌ་དེ་ག་རེ་ཡིན་པ། དེ་ཟེར་ན་གོང་ཚད་བརྒྱབ་དེ་ཅ་ལག་པུ་ར། གོང་ཚད་བརྒྱབ་ད་ཚ་དྲོ་ཚ་དྲོ་ག་ལེ། དེ་པུ་ར་བརྒྱབ་དེ་ད་གོང་ཚད་མང་ད་ན་དུ་ཀན་ག་ལག་ཨ་བེར། ཡང་དེ་ཁོ་ར་དེ་སྤུ་གུ་དང་དེ་ཡོད་རེད། ག་ནེ་ཤི་བ། ག་ནེ་ཤི་བ་རེད། ཨེ། ཀུ་ཅི་སི་ཆེན་པོ། ཁ་སང་ངས་ཁོ་ཚ་བར་ཁ་སང་ངས་རྒྱ་གར་སྤུ་གུ་འགྲོ་ནས་འདི་རྗེས་ལ། ཉི་མ་གཉིས་ས་ཡོད་མྱངས་ཟེར་ཁོ་བོའི་ཚ་བ་འབར་པ་རུ་ལ། ཚ་བ་རྒྱག་ག་ལས་འདི་ལས་ཤིང་རྗེ། ཨ་ནི་དགོང་དག་མཚན་ལངས་ཆུ་བྱུར་བྱུར་ཟེར་སྨན་ཁང་བསྟེན་ནས་ཉི་མ་གཉིས། ཨེ་ཧ་ཅེ་རེ་ཁོ་ཙོག་བསྡད་ད། ཡིན་ལ་ཙོག་བསྡད་ད་ལས། དང་པོ་སྨན་ཁང་བསྟེན་ར་ཉི་མ་གཅིག་ཨོ་ཟེར་ཡག་པོ་དྲག་ཟེར། ཨ་ནི་ཁོ་ནང་ལ་བསྡད་དུས་འོ་ར་ཅིང་ཅེ། ཨ་ནི་གཞིས་ཆགས་ཡིན་ན་ཕར་ཚུར་འཁྱམ་ས་ཡོད་རེད། སྤུ་གུ་མཉམ་རྩེད་མོ་རྩེ་རུ་འགྲོ་ས་ཡོད་རེད། དེ་ལས་ད་ནང་པོ་ལ་བདག་ཤོག་འོ་ར་ཅིང་ཅེ། ཨ་ནི་ཁོ་ར་ཡི་ད་ཉོབ་གི་ཡོད་ཟེར་རོ། ཕྱི་ལོགས་འགྲོ་གི་ལ་ཨུ་ཚུགས་རྒྱག་འདུག་ནི་ངའི་སྙིང་རྗེ་ཁོ་ར་ཞིག་ཀྱང་ཁྲིད་འགྲོ་ཡིན་པས། མེ་ལ་ཁྲིད་འགྲོ་བ་ཅིག་མེ་ལ་འགྲོ་རང་ཁོ་གཉིས་ཨའི་སི་ཀྲིམ་ཟ་གི་ལན་ཅིག་ཁོ་ར་ཁོ་ཨའི་སི་ཀྲིམ་དགའ་སྐྱོར། ཨའི་སི་ཀྲིམ་ལ་དང་། ཨའི་སི་ཀྲིམ་ལ་དང་། ཡུལ་རེ་རྒྱ་ནག་ཁོ་ཁ་ཚུམ་འདིར། ཨའི་སི་ཀྲིམ་ལ་ནི་དགའ་སྐྱོར། ཨའི་སི་ཀྲིམ་གི་ཟ་ས་གང་ཟ་ནི་ཁོ་ར་ཐར་ཁོར་པིན་གོ་ཡོད་ལན། འདུག་ཅེ་ཨའི་སི་ཀྲིམ་ཆུང་བ་ཞིག་ཉོས་ཡིན་པ་དེ་ཆེན་པོ་ཉོས་ཁོ་ན་དེ་ཡོད་ར། གྲྭ་ཚང་སུ་རེད་ད་ཀ་ཨིན་དེ་འགྲོ་རེད། ཨ་ནི་ངས་ཨའི་སི་ཀྲིམ་ཆུང་བ་ཞིག་ཉོས་ཁོ་ར་ཆག་དེ་ངས་ཆག་འགྲོ་ཟ་ཕྱིན་ཚང་མ་དེ་ད་ན་གིར་ཙམ་འགྲོ། འདི་དགོང་དག་གང་ལ་མང་ཞིག་ན་སོན་ཁོང་ཚོས་ཚ་བ་རྒྱག་གར་གོ་ནི་ལེན། ཉི་མ་གཉིས་མྱངས་སོ། ད་དེ་ནས་སྨན་དེ་ཀོན་ཊི་ནིའུ་བཏང་བྱས་ད་ཨོ་ཟེར་ཡག་པོ་དྲག་ཟེར། ད་དེ་ཁོ་ར་ཨེག་ཊིབ་ལ་ཁུལ། ད་ད་པ་ལ་ཧའི་ལ་ད་ཧའི་ལ་ད། ཧའི་ལ་ད། जाओ उधर देखो, जाओ। ཧའི་ལ་ད། उधर, उधर। ཧའི་ལ་ད། ཁོ་མཉམ་དུ་དགའ་སྐྱོ་ཞིག་ཡིན་སྤུ་གུ་རྩེ་རྩེད་མོ་རྩེ་རུ་ད་ཁོ་རྩེད་མོ་རྩེ་རུ་མེད་ར་སྤུ་གུ་བསྟན་མཉམ་དུ་རྩེད་མོ་རྩེ་ནི་ཁོ་ར་དེ། རྩེད་མོ་རྩེ་རྩེད་མོ་རྩེ་པ་ལ་རྩེ་ད། བོལ་རྩེ་གཏོང་རྒྱུ་ཞིག་ཨོ་མ། ཨའི་ཀེ། ཀེ། ཤི། ཨོ་མོ། ཡང་དེ་ཅ་ལག་རྙིང་པ་ཚང་མ་བཏོན་ས་འབའ་དེ་ན་ཡིན་ལོ་ཅ་ལག་རྙིང་པ་དེ་སའི་པུ་ར། གསར་བ་དེ་ཡོད་རེད་ཕ་ཆོས་ནང་ལ་ཡོད་རེད། དེ་ཅ་ལག་ཅམ་ཞིག་ཁྲོམ་སར་ཁྱེད། ད་སི་ཊི་ཀར་ལས་ཚ་བ་འགྲོ་ཡིན་འདུག་བྱས་ད་དེ་རིང་། སྤུ་ཇ་འགོ་བཙུགས་རོགས། ད་ངའི་མི་ལ་དེ་ཚོ་ཡང་རྐང་བཙུགས་གཉེར་སླེབས་རོགས། ལས་ཀ་བྱེད་དེ་ལ་སི་ཊི་ཀར་དང་རྒྱབ་བྱས་ད་སང་ཉིན་གནངས་ཉིན་ཞག་མ་གསུམ་ཡང་ཆུ་ཊི་ཁོང་ཚོ་ནང་ལ་འགྲོ་ཡ་རེད། སྤུ་ཇ་ད་དུར་ག་སྤུ་ཇ་རོགས། སྤུ་ཇ་བྱེད་དུས་ཁོ་ནང་ལ་ལོག་འགྲོ་ཡ་རེད། ཁ་སང་ནས་ཁོ་འགྲོ་གི་ལ་ས་ངས་བཏང་བ་ལེན་པ། འོན་ཏེ་རེད་ཁོང་ཚོ་མི་ལ་དེ་ཚོ་དེ་ནས་ནང་ཉེ་བོ་རོགས། དེ་ནས་ངས་ག་ཡ་ཉེ་བོ་རེད་ཆུ་ཚོད་3-4་ལ་ངར། ཁོ་རང་ནང་འགྲོ་སྤུ་ཇ་འགྲོ་ཁོ་རང་ཚོ་ནང་མི་མཉམ། སྤུ་ཇ་དཀར་བྱས་ར་ཨན་སྤུ་ཇ་ཚ་བྱས་ཨན་ཚུར་ལེར་བྱས་ར་ད་རིང་སེང་སེང་ཚ་དྲུག་ལ་ལེར། འོན་ཏེ་རེད་ཨན་དུ་སེང་ལ་ང་ཡང་ཚོ་དེ་ལ་ཚ་སོང་། ཡ་ཡ་ཨན་དེ་ཡིན་ད་དེ། ཨན་དུ་སེང་དེ་དེ། དེ་བཞིན་དུ་སེ། ད་ལ་ཨ་ཚ་དེ། ཧ་ཅེ་པ། ད་ལོ་ང་ཚོ་འདམ་ར་གི་ཁྲོམ་ས་དེ་གསར་བ་ར། ཆང་ས་འདི་ཁྲིད་དེ་ཡོད། འདི་ཁྲིད་དེ་ཡོད། ཏིས་པ་ངས་མ་བཏང་། ཨོ་ཁེ། དྷན་བཱད་ཀྱི་ཁྲོམ་ས་དེ། ཕ་དང་། ཊེང་ཀི་གཏོང་དང་ཊེང་ཀི། ཊེང་ཀི་དེ་ཁྲིད་དེ་ཁྲོམ་ས་ཡོད། ང་ཚོ་དེ་ནས་དཔེ་ཉེ་བོ་རེད། དེ་ནས་བིལ་ཌིང་མར་ཕབ་ན་རོ་གོམ་པ་ཁ་ཤས་སྤྲོད་ན་ང་ཚོ་ཁྲོམ་ས་སླེབས་འགྲོ་གི་རེད། དཔེ་ཉེ་བོ་རེད་ར། སྔོན་མ་ང་ཚོ་ཁྲོམ་ས་ཕར་ཕན་པ། རྙིང་པ་དེ་ཁྲོམ་ས་རྙིང་པ་ཕན་པ་ཡོད་ར། ད་ཕ་གིའི་ཁྲོམ་ས་དེ་ང་ཚོ་ར། ས་ཆ་དེ་མེད་རེད། གཞུང་གིས་ཁོ་རང་ཚོའི་དེ་ལ་ཁང་པ་འགྲོ་རྒྱག་བྱས། ས་ཆ་མེད་པ་བྱས། ད་དེ་བཞིན་ན་ཡིན་ལ་ཁྲོམ་ས་གསར་པ་དེ་བསྡད་ར་ང་ཚོ། ད་དེ་ནས་ཁྲོམ་ས་འཁྲིས་ལ་ང་ཚོ་རུམ་གླ་ཡོད་ར་ན་ཡིན་ལོ། ན་ཡིན་ལོ་དེར་གྲོང་པ་གསུམ་ཟིན་མེད། ད་ད་ལན་ང་ཚོ་དེ་གྲོང་པ་དགུ་དགུ་10་ཞིག་རེད། ང་ཚོ་དེ་ཁྲོམ་ས་གཡས་གཡོན་སླེབས་བསྡད་ཡོད་རེད། གྲོང་པ་མང་ཆེ་ད་ལྟ་སྔོན་མ་ཁྲོམ་ས་རྙིང་པ་ཕྱོགས་ལ་དེ་པ་ཨོས་འགྲོ་འོ་དེ་མ་བསྡད་ཤག་ར། འདི་སྲས་བོད་པ་ཁ་ཤས་དེ་བིལ་ཌིང་འདི་ལ་བསྡད་ཡོད་རེད། བིལ་ཌིང་དེ་མཐོང་གི་འདུག་དེ་བིལ་ཌིང་དེ་གྲོང་པ་ཁ་ཤས་རེད། དེ་རྒྱབ་ལ་ཡོད་རེད། འདུག་སེ་གྲོང་པ་དགུ་10་ཞིག་དེ་གཡས་གཡོན་སླེབས་ཟེར། འོ་འདུག་སེ། འདུག་སེ་བི་ཟི་ད་དམ་དམ་སླེབས་ནས་བི་སི་ཊི་ཀར་རྒྱག་ཡ་ད་ཆེ་ནི། མི་ལག་གི་སེམས་ཁྲལ། ཨ་ནི་ད་ཁྲོམ་ས་སེམས་ཁྲལ། ཁྲོམ་ས་ད་ང་ཚོ་མེ་ལ་བཙུགས་བཞག་རེད། མེ་ལ་ཚར་ནས་ང་ཚོ་ཁྲོམ་ས་རག་གོ། མེ་ལ་ད་ཏ་རིག་25་26་ཚར་འགྲོ་ར། 26་དུ་25་26་ལ་སི་ར་ཞིག་མེ་ལ་ཚར་ནས་ང་ཚོ་ཁྲོམ་ས་གི་རག་གོ་རེད། ད་ཡིན་ནའི་ད་ལྟ་ཡིན་མེ་ལ་ད་ག་འགོ་ཚུགས་མི་འདུག་ཁོ་ཚོ་ཡི་ང་ཚོ་ལ་ཡིན་ད་རག་ས་ར་ཆོག་མཆན་ཚང་མ། ཡིན་ནའི་ཁོ་ཚོ་གོམ་དེ་ལ་ཐོག་མ་ར་ཁོ་ཚོ་རྒྱ་གར་ཁོ་རང་ཚོའི་འདི་ཡི་ཡུལ་མི་ཡིན་འདུག་འདུག་ད་ཁོ་ཚོ་ཡི་ཡང་གཞུང་དང་འབྲེལ་བ་ཆེན་པོ་ཡོད་འདུག་ག་རེ་བྱེད་ཀྱི་ཡོད་མེད། ཡིན་ནའི་ང་ཚོ་འགྲོ་ཡ་འགྲོ་གོ་ར་ད་དཔོན་པོ་ཚོར་ཞུ་ག་འགྲོ་གི་ཡོད་ར། འོན་ཏེ་རེད་ད་ཁོ་ཚོ་མི་འདུག་ཡ་ཡ།